བཀྲ་ཤིས་བདེ་ལེགས། མ་བརྗེད་རིང་ད་རྒྱུན་རིང་པོ་བརྙན་ཐུང་བཟོས་ར་མ་ཞུ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ད་ད་རིང་ཡང་ང་བརྙན་ཐུང་འདི་མཉམ་དུ་ལ་ང་གནས་ཚུལ་ཡག་པོ་ཞིག་ཁྱེར་སླེབས་ཡོད་ར། གནས་ཚུལ་ཡག་པོ་སླེབས་ཡོད་ར་ད། ག་རེ་ལབ་ན། ཨ་ནི་འདི་སྔོན་དེ་ལ་ང་ཉི་མ་ཁ་ཤས་ཤིག་ཨ་ནི་དྷ་རམ་ས་ལ་ལ་འགྲོ་དགོས་བྱུང་། ཨ་ནི་དྷ་རམ་ས་ལ་ལ་ག་ཅི་ག་འགྲོ་ཡིན་ལབ་ན་ང་ཚོ་གཞས་ག་ཅིག་བརྙན་ཐུང་ཅིག་བཟོ་བ་འགྲོ་ཡོད་ར་ཡ། ཨ་ནི་གཞས་བརྙན་ཐུང་ནང་ལྟད་མོ་འཁྲབ་མཁན་ད་སུ་སུ་ཡོད་ལབ་ན་ཨ་བུ་ཀརྨ་ཡོད་རེད། ཨ་ནི་ང་ཡོད་རེད་ལ་ཤ་ཨོ། ཨོ་ཨ་ནི་ང་ཚོ་ཧོ་གཞས་འདི་ག་ཅིག་བརྙན་ཐུང་བཟོ་བ་འགྲོ་ཡོད། ཨ་ནི་གཞས་བརྙན་ཐུང་བཟོ་བ་འགྲོ་དུས་སུ་སུ་ཡོད། གཞས་པ་སུ་ལབ་ན་ཧ་ད་ཁོས་ཀྱི་ད་སྡིངས་ཆའི་མིང་ག་རེ་ལབ་ན་ཀེ་ཀུ་ཤི་ལབ་ཡོད་རེད་ར་ཡ། ཨ་ནི་ཁོ་རང་མིང་ལ་ཀུན་བཟང་བྱས། ཨ་ནི་ད་དེའི་རྒྱབ་ལོགས་ལ་ཨ་ནི་ལས་ཀ་བྱེད་མཁན་པར་པ་དང་ཨ་ནི་དེ་བརྙན་ཐུང་དེ་ཚང་མ་བཟོས་དེ་བྱེད་མཁན་ཚང་མ་ཨ་ནི་སྐལ་བཟང་ལགས་ཡོད་རེད། ཨ་ནི་སྐལ་བཟང་ལགས་མཉམ་དུ་ལ་རོགས་པ་ཚང་མ་ལགས་ཡོད་རེད། ཨ་ནི་ད་དེ་བརྙན་ཐུང་དེ་སྟོན་སུས་ཀྱི་སྟོན་གོ་ལབ་ན་ཧ་ད་སི་ནོ་རི་ཇན་མིའུ་ཛིག་ལབ་ད་འོ་འདི་སྟོན་གོ་རེད། ཨ་ནི་ད་ད་རིང་ཐོན་གྱི་རེད་ཡ། ང་ཚོ་སྐད་ཆ་ད་རིང་ཆུ་ཚོད་ག་ཚོད་ཐོན་གྱི་ལབ་ན་ཡ། ད་ད་ལྟ་ཆུ་ཚོད་12་ཡོད་ཟེར་ཤི་ར་ཡ། ད་ལྟ་ངའི་བརྙན་ཐུང་འདི་བཟོས་དུས་ཆུ་ཚོད་12་ཡོད་ཟེར་ཤི། ད་ད་དུས་འདི་མ་ཆུ་ཨོ་ཟེར་དུ་འོ་རེད། ཨ་ནི་ད་རིང་དགོང་དག་ཆུ་ཚོད་7་པ་ལ། 7་པ་ལ་ཐོན་གྱི་རེད། འདི་ལ་ཆུ་ཚོད་7། ད་ཆུ་ཚོད་7་གྲངས་ཀ་འཛིན་ཏེ། ཨོ། ཨ་ནི་ངའི་བརྙན་ཐུང་འདི་མཉམ་དུ་ལ་ཨ་ནི་ཁོང་ཚོས་ཀྱི་སྔོན་ལ་ཧ་ད་ཊེ་ལར་ལབ་ནི་ཅིག་བཏོན་ཡོད་ར། ཐུང་ཐུང་ཅིག་བཏོན་ཡོད་རེད། སྐར་ཆ་ཁ་ཤས་ཤིག་མ་ཤོར་མ་རེད། ཨ་ནི་ངས་ཧུང་དེ་འདི་མཉམ་དུ་ལ་ལྟ་བ་ར། ཨ་ནི་ལྟད་མོ་གཟིགས་རོགས་གནང་ཚང་མ། ཨ་ནི་འདི་ལ་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་གནང་། ཨ་ནི་ངེད་ཀྱི་བརྙན་ཐུང་འདི་ཨ་ནི་ཁོང་ཚོའི་ཧ་ད་སི་ནོ་རི་ཇན་མིའུ་ཛིག་ཁ་ཅིག་ཨ་ནི་ཡུ་ཊུབ་ཅེ་ནལ་ཡོད་ར། འདི་ནང་ཐོན་གྱི་ར། ཨ་ནི་ངས་ཧུང་འདི་ག་ཅིག་ལིང་དེ་ནི་ངའི་ཝ་ལ་ཨ་ནི་བྲིས་ནས་བཞག་འོ་ར། ཝ་ལ་བྲིས་བཞག་འོ། ཨ་ནི་ཧུང་འདི་ལ་ད་རིང་དགོང་དག་ཆུ་ཚོད་7་པ་ལ་ལྟ་ན་ཨ་ནི་བརྙན་ཐུང་འདི་ཐོན་གྱི་རེད། གཞས་ག་ཅིག་བརྙན་ཐུང་ཐོན་གྱི་རེད། ཨ་ནི་སི་ནོ་རི་ཇན་ག་ཅིག་སྐོར་ལ་ཏིས་ལ་ངས་འཕྲོ་ཞིག་ར། སི་ནོ་རི་ཇན་མིའུ་ཛིག་དེ་གི་སྤྱི་བཏང་གི་ད་ད་ལྟ་བར་དུ་གཞས་གཉིས་བཏོན་ཤག་ཨ་ནི་ཁོ་ཚོ་ག་ཅིག་དེ་ཨ་ནི་སྤྱི་བཏང་གི་མང་ཆེ་ག་རེ་རེད་ཤག་ལབ་ན། ད་ལྟ་སི་ནོ་རི་ཇན་མིའུ་ཛིག་དེ་ག་རེ་རེད་ཤག་ལབ་ན་ཁོ་ཚོས་ཀྱི་འདི་བྱེད་ཀྱི་འདུག་ད་ང་ཚོ་ཧ་ད་བཙན་བྱོལ་ནང་ལ་ཡོད་རྒྱུ་གཞས་པ་དང་གཞས་མ་དེ་འདྲ་ཡོད་ན་འདྲ། ད་ཁོ་ཚོ་སོ་སོ་སོ་གལ་སྲིད་བརྙན་ཐུང་བཟོས་མ་ཐུབ་ན་ཨ་ནི་ཁོ་ཚོ་ལ་རྒྱབ་སྐྱོར་གནང་མཁན་ཡོད་ར། འོ་དེ་འདྲ་རེད་ཤག་ཨ་ནི་ཁོ་ཚོ་གི་བརྙན་ཐུང་བཟོ་རོགས་བྱེད་ཀྱི་འདུག་ཨ་ནི་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འོ་ད་ད་རིང་གཞས་འདི་ཨ་ནི་ཀུན་བཟང་ལགས་ཀེ་ཀུ་ཤི་ལགས་ག་ཅིག་གཞས་རེད། ཨ་ནི་ད་ཧོང་འདི་ང་ཚོ་རྡ་རམ་ས་ལ་ལ་ད་ལྟད་མོ་དེ་འཁྲབ་རེད་ར། ནི་ད་ག་ལ་བར་ངམ་དེ་ཞུ་ཡ་ང་རང་གི་ལྟད་མོ་མཐོང་མ་སོང་ར། ག་ད་ང་ཚོ་ལྟད་མོ་འཁྲབ་མཁན་རེད་འཁྲབ་རེད་ར་ཡ། ད་ནི་ག་འདྲའི་ཆ་ཡོད་ཞུ་ར། ད་དེ་ད་སུམ་སེ་ངེད་རང་ཚོ་ད་ཆུ་ཚོད་རྗེས་ལ་ཆུ་ཚོད་7་པ་ལ་ལྟ་གི་ར། ཨ་ནི་ང་ཡི་ཐེངས་མ་དང་པོ་མཉམ་དུ་ལྟ་གོ་ར། ནི་ཉེ་བོ་ཡོད་ར་ཡ། ཨ་ནི་ངས་དེའི་རྒྱབ་ལོགས་ལ་ད་ལྟ་ཨ་ནི་བརྙན་ཐུང་འདི་ཚར་ཚར་རྗེས་ལ་ཨ་ནི་གཞས་ག་ཅིག་བརྙན་ཐུང་འདི་ག་ཅིག་ཨ་ནི་ཊེ་ལར་འདི་ངེད་ཀྱི་འདི་མཉམ་དུ་ལ་ལྟ་གོ། ཨ་ནི་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་། ཆུ་ཚོད་7་པ། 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 ཆུ་ཚོད་7་པ་དྲན་མ་བརྗེད། ཡ་ཡ་ཚེ་རིང་བཀྲ་ཤིས་བདེ་ལེགས། ལྕགས་པོ་གནང་རོགས་གནང་། མགྱོགས་ཤ་རེད།